ཡ། རྒྱ་ཆེ་བའི་བརྩེ་དུང་སྙིང་གི་དྲ་གྲོགས་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། དེ་རིང་ཡིན་ན་ཚིག་ཡ་ཞེ་རྒྱ་པོའི་སྙན་ན་གཅིག་ཡིན་ད་ཡང་ཕན་དྲ་སྐར་སྐྱེ་ལ་སྐྱེ་ཡིན་དགའ་བའི་པི་ཀ་བཤད་ཟི་ལ། དེ་གི་མདང་དེ་རིང་ཁ་སང་ཡིན་ན་བརྡ་འཕྲིན་གསར་པའི་ལག་རྩལ་ལ་ལྟ་ནས། ཕྱིར་ཡིན་ན་འབྱུང་འཕྲིན་གི་ལ་ཁ་ནས་ཐད་གཏོང་ཟེར་རྒྱུ་ཟིག་གི་ད་གཞུང་ཐག་གི་ཉི་ཟླ་སྐར་གསུམ་ཡོད་གི། ངན་ཐག་གི་ལྟོ་བ་འཇང་རང་ཡོད་གི་ཡ། ཁ་ཤས་ཀྱི་གཞན་དོན་བསམ་ནས་སྒྲིག་གི་ཡོད་གི། ཁ་ཤས་ཀྱི་རང་དོན་བསམ་ནས་སྒྲིག་གི་ཡོད་གི། ད་འདིའི་ནང་ལ་འཛུལ་དགོས་ན་ད་མདོར་ན་འདྲ་མི་འདྲ་འགུར་འཚེམ་རྒྱུ་ཡོད་གི། མདོག་མི་འདྲ་དཀར་སེར་དམར་ལྗང་ཡོད་གི། རང་འདྲ་ཟིག་ཡིན་ན་ད་འདི་གི་ལ་ཁ་ནས་བཟོ་དགོས་ན་ཅི་མི་དཔེ་ལྟར་ས་འདྲ་དང་འགྲམ་ཆུ་གཏོང་ས་འདྲ་ཨེ་ཡོང་བསམ་ནས། སྤྱིར་ཡིན་ན་ད་ལོ་གི་སྐབས་སུ་ལ། ཕྱི་ལོ་2020་ལོ་འགོ་ཟིན་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡིན་ན་ཆག་སྒོ་དང་བར་ཆད་མང་པོ་ཟིག་སོང་ནས། ད་གི་འདས་པ་མང་བོ་ཟིག་འདས་སོང་ནི་རེད། བཞུགས་པ་མང་པོ་ཟིག་ན་དུ་ཡོད་ནི་རེད་མོ། འུ་ཆ་ག་བཤད་མི་དགོས་རང་རང་སེམས་ན་ཡོད་རྒྱུ་ཟིག་རེད། འགྲིམ་མི་དགོས་ཡིག་ཆ་ངོ་ན་ཡོད་རྒྱུ་ཟིག་རེད། ད་གི་འདས་པ་རྣམས་ལ་ཡིན་ན་དགོངས་རྫོགས་ཟིག་བཞུགས་པ་རྣམས་ལ་ཡིན་ན་སྐུ་རིམ་ཟིག་གི་ཚུལ་དུ་ང་རང་གི་ལི་ལི་ཤི་ཚེ་སྒྲོལ་མ་ཨ་རིའི་ཕྱོགས་ཚེ་མཁན་པ་ཟིག་ཚུལ་དུ། ད་གི་ད་ཁ་སང་ཐད་གཏོང་ཧམ་སོང་ན་ཡང་གི་ངའི་རྒྱལ་ཁ་གི་ཚུལ་དུ་བཟོ་དགོས་ན་དེ་མོ་འགྲིག་གིན་ཟིག་ཚེ་ཕྲ་ཡིན་ནི་རེད། སྤྱིར་རང་ལ་མཚོན་ན་སྦྱངས་སྟོབས་ཀྱི་ཡོན་ཏན་དང་ཤེས་སྟོབས་ཀྱི་ཤེས་རབ། མཐོང་རྒྱ་ཨ་ལོང་ལས་ཆུང་ཐོས་རྒྱ་རྟ་སྐད་ལས་ཕྲ་སྤོབས་པ་ཡང་སྐད་ལས་ཆུང་མཁན་གྱི་དེ་འགྲིག་གི་འབྲོག་པའི་ཁྲོད་ནས་འཚར་ལོངས་བྱུང་བའི་གི་འབྲོག་ཕྲུག་དར་མ་ཞིག་ཡིན་ལ། དེ་བཤད་མི་དགོས་འགྲོ་བ་སེམས་ཅན་སུ་ཟིག་ཡིན་ན་ཤེས་རྒྱུ་ཟིག་རེད། རེད་ད་ནི་ཁ་ཤས་ཀྱི་བཤད་སྲོལ་ཡིན་ན་འབྲོག་ཞིག་བ་མོ་ཡི་གཤོང་ཙམ་འདུག་ཞིག་རི་བོང་ཡི་རྩིག་ཙམ་མ་བྱས་ན། ད་གི་ད་ཚེ་ཐར་གི་ཕྱོགས་ལ་ཡིན་ན་རྒྱལ་ཁབ་ཀྱི་འཕྲང་དང་མ་མཐུན་པ་གི་ལས་ཀ་རེད་ཟེར་ནས་བཤད་གི་ཡོད་གི། ཡིན་ན་ཡང་གི་ང་རང་གི་བཤད་ཚུལ་ཡིན་ན་སྤྱིར་བཏང་ཡིན་ན་ང་ཚོ་བོད་གི་ཁ་དཔེ་ལ་ཉི་ནས་སྣ་ས་སྐྱོ་རྒྱུ་དེ་གཅིག་ཏུ་མིན་པ་ཟེར་ནས་ཡིན་ཟེར་ནས་བཤད་གི་ཡོད་ནི་རེད་མོ། ཡིན་དང་ཡིན་བཞིན་པའི་གི་ཐོག་ནས་ད་དེ་རིང་ཁ་སང་བཟོ་དགོས་ན་ཕྱི་ཕྱི་གི་མཐའ་མ་ལ། ཙིག་ཙིག་གི་ཁུ་བ་ད་ཆི་ཟིག་ཡོད་གི་ཟེར་ན་ད། ཡ་བཤད་མ་བཤད་རྒྱ་ཡིན་ན་འབྲི་ལ་གསུམ་པོ་དོན་ཡོད་གི། ད་ཡར་འགྲོ་མར་འགྲོ་རྒྱ་ཡིན་ན་ད་སྒོ་ཐུན་ལྕགས་མོ་ལམ་གི་ལོ་རྒྱུས་ཡོད་དུས། དེ་གི་ད་ང་ཚོ་ཟ་རྒྱུ་མང་ན་ཙིག་ན་རྒྱུ་ཆེ་ཟེར་ནི་རེད། ལས་རྒྱུ་མང་ན་ཡོང་རྒྱུ་ཆེ་ཟེར་གི་ལོ་རྒྱུས་ཡོད་དུས། དེ་གི་ད་ང་ཚོ་མྱི་ཟེར་རྒྱུ་ད་ཧམ་པ་ཆེན་པོ་ཟིག་འདོད་ཆགས་ཆེན་པོ་ཟིག་ཡིན་པའི་རྐྱེན་གི་ཆི་ཟིག་ཡིན་ན་ཟ་བཞག་ནོ། ཆི་ཟིག་ཡིན་ན་འཐུང་བཞག་ནོ། མར་ཚེ་གི་སྲོག་ཆགས་མང་པོ་ཟིག་གི་ཤ་ཁྲག་དེ་ཟ་དགོས་ནོ་འཐུང་དགོས་ནོ་ཤ་ནས་དེའི་རྐྱེན་གི་མཇུག་འབྲས་དེ་མོ་ཟིག་ཡོང་ནི་རེད་ཟེར་ནས་བཤད་གི་ཡོད་ཀ། མདོར་ན་དེ་རེད་འདུག་ང་ཚོ་འགྲོ་བ་མི་ཟིག་ཡིན་ནས་བཟུང་སྟེ་ལ། སུ་ཟིག་ཡིན་ན་རང་ལ་སྐྱིད་འདོད་པ་དེ་གཞན་ལ་བསྟེན་འདོད་པ་དེ་ཚང་མ་གི་ཧ་གོ་དང་གོ་བཞིན་པ་ཟིག་རེད་བསམ་གི། ཡིན་ན་ཡང་གི་རྒྱུ་འབྲས་ཁ་ནས་བཤད་ན་རྒྱུ་འབྲས་དོན་གི་སྣོག་ན། མཇུག་འབྲས་འདི་མོ་ཟིག་འཁོར་རུང་རྒྱུ་དེ་ལས་རྒྱུ་འབྲས་ལ་བསླུ་བ་མེད་རྒྱུ་དེ་ནི་ང་ཚོ་100%ཐམ་པ་གི་དེ་མོ་ཟིག་རེད་བསམ་གི་ཡ། སྤྱིར་ཡིན་ན་ད་ལུགས་གི་རྐྱེན་ངན་གི་བར་ཆད་དང་ནད་ངན་འདི་དག་གི་འབྱུང་ཁུངས་ནི། ངོ་མ་བཤད་ན། ང་ཚོ་འགྲོ་བ་མི་ཟེར་རྒྱུ་འདི་ལ་གོ་བའི་བུ་ལ་ཟླ་ཟིག་དང་རི་བྱ་སྔོན་མོ་ལ་གོས་ཟིག་རེད་བསམ་གི། ང་ཚོ་རྗེས་སུ་ཆོས་ཡིན་ན་སུ་དང་སུ་ཟིག་ཡིན་ན་འདི་མོ་གི་ཁྲོད་ནས་ལས་རྒྱུ་འབྲས་ལ་བསླུ་བ་མེད་གི་བསམ་ནི་གི་གཟབ་གཟབ་མ་བྱས་ན། ངོ་མ་ཅན་གི་ད་ལོ་གི་ཡོང་རྒྱུ་དེ་འཕོང་སྐྱི་མོ་ཟེར་རྒྱུ་ཟིག་གི་སྲིད་ཆུང་ཆུང་ཟིག་ཡིན་ནི་རེད། དེ་ལས་གི་ཨ་ཆུག་ཚེ་པ་ཟེར་རྒྱུ་གི་འབུ་ཆུང་ཆུང་ཟིག་ཡིན་ནི་རེད། དེ་ལས་ཀྱང་གི་མ་འོངས་པ་ང་ཚོ་འདི་འདྲ་ཡང་བསྐྱར་གི་ཤ་ཟ་ཁྲག་འཐུང་ཆུང་ཆུང་ཡིན་ན། ཡང་སྲོག་ཆགས་འདྲ་མིན་སྙིང་རྗེ་མཆེ་བ་ཅན་དང་རྭ་ཅོ་ཅན་མང་པོ་ཟིག་གི་འདི་འདྲའི་དགྲ་བཟོས་ཡོད་ན། དེར་ང་ཚོ་ཁ་ཁབ་གོན་ནས་འགྲོ་དགོས་ན་ངོ་མ་དཀའ་ལས་ཁག་པོ་ཡིན་གྱི་རེད། ཧ་ཧ། ངོ་མ་ཡིན་གྱི་རེད། ཨོ་གྲོགས་པོ་འགུར་ཚེ་རེད་ད། འདྲ་གི་ནང་ནས་འདི་ཆེ་ཡ། ཡང་འདི་ཚེ་ཐང་སོང་ཡང་གྲོགས་པོ། བོད་ཟླ་དང་པོའི་ཚེས་པ་8ལ་གྲོགས་པོ་འགུར་ཚེ་རེད་གི་ཚེ་ཐང་བཟོ་རྒྱུ་འདྲ། དེ་རེད་ད་རྣམ་པ་ལྷན་རྒྱས་ཚོ། འདྲ་བྲིས་ཟེར་དེ་ད། 快手，看见每一种生活。